བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་9་པའི་ཐ་སྐར་ཟླ་བའི་ཚེས་པ་14་དང་། ཕྱི་ལོ་2017་ཟླ་བ་11་ཚེས་3་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་དོན་རྣམ་རྒྱལ་ཡིན། གཤམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་དེ་བཞིན་བོད་ཕྱི་ནང་གཉིས་དང་འབྲེལ་བའི་གནས་ཚུལ་བཅས་སྙན་སྒྲོན་ཞུ་རྒྱུ་ཡོད་པས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྗེ་ཙོང་ཁ་པས་མཛད་པའི་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་བཀའ་དྲིན་སྩལ་ཡོད་པ་རེད། དེ་རིང་གཟའ་པ་སངས་ཉིན་གྲངས་གཅིག་རིང་གི་བཀའ་ཆོས་དེ་བཞིན་ད་ལན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཕན་བདེ་ལེགས་བཤད་སློབ་གླིང་གསར་རྒྱག་ཐོག་རོགས་རམ་སྦྱིན་བདག་གནང་མཁན་ཨི་ཊ་ལི་དགེ་འཕེལ་ཆོས་ཚོགས་དང་། ཝེ་ཏི་ནམ་ཕན་བདེ་གླིང་ཆོས་ཚོགས་ཀྱི་དད་ལྡན་མི་གྲངས་200་ལྷག་ལ་ཆེད་དུ་དམིགས་ནས་གསོལ་འདེབས་ཞུས་པ་བཞིན་སྩལ་གནང་བ་ཞིག་རེད་འདུག་དེའི་སྐོར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་ངོ་སྤྲོད་གནང་གསལ། ཁ་སང་ད་ལྟ་དེ་གངས་ཅན་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་ད་ལྟ་དེ་སློབ་གྲྭ་ད་གཞི་རིམ་གྱི་ཤེས་ཡོན་དང་དེ་ནས་མདོ་སྔགས་ཀྱི་ཤེས་ཡོན་ད་ཚད་དང་ལྡན་པ་ཅིག་ཡོང་ཡ་གི་དོན་དག་ལ་ད་སློབ་གྲྭ་འཛུགས་སྐྲུན་བྱས། དེའི་ཐོག་ལ་ད་ཅིག་ཆ་ལག་ཚང་པ་ཡག་པོ་ཅིག་ད་ཞུས་ནས། ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གི་ཆོས་བརྒྱུད་ནང་ཧ་ཅང་གི་ཐུགས་དགྱེས་པོའི་ཐོག་ནས་བཀའ་སློབ་དེ་ཟབ་ཅིང་ཕྲ་བ་དཔེ་ཞུ་འོས་ཅིག་དཔེ་ཐུགས་བརྩེ་བ་ཆེན་པོས་གདམས་པ་མཛད་གནང་ཡོད་རེད། དེ་ཚོ་ཚང་མ་ང་ཚོ་རྣམ་པ་ཚོ་མཁྱེན་གྱི་རེད། དེ་འདྲ་ཡིན་ཙང་དེའི་ཐོག་ལ་ད་ང་ཚོ་འདི་སློབ་གྲྭ་དེ་འཛིན་སྐྱོང་དང་སློབ་གྲྭ་དེ་དང་པོ་ད་ས་ཆ་ཁོ་རང་ཅིག་ལ་བཟོ་ལྟ་འདྲ་བའི་དེ་འདྲ་ཡིན་ཙང་རི་བཟོ་ལྟ་འདྲ་ཅིག་སྒང་ལ་རྒྱབ་དགོས་ཡིན་ཙང་། དེ་འགྲོ་སོང་བ་ཆེན་པོ་རེད། དེ་འདྲའི་གི་ཐོག་ལ་དེ་ནས་ང་རང་ཚོ་ད་དེ་འདྲའི་ཅིག་གྲྭ་ཚང་ནས་ད་འགྲོ་གྲོན་དང་ཞུ་མ་དགོས་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཞལ་འདེབས་སྩལ་ཡོད། བཀའ་དྲིན་སྩལ་ཡོད་རེད། དེ་ནས་དེའི་འཕྲོས་དེ་ནས་ང་རང་ཚོ་ད་ལྟ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཅིག་སོང་ཙང་ད་དེ་འདྲའི་གི་ཐོག་ནས་སོ་སོ་ལས་འགན་ཡག་པོ་ཅིག་སྒྲུབ་ཐུབ་ན་བསམ་པའི་བསམ་བློ་བསམ་པ་བཟང་པོ་འཁྱེར་བྱས། དེ་ནས་ད་སློབ་གྲྭ་ད་ཆ་ཚང་ཅིག་ས་དེའི་འགྲོ་གྲོན་ཡོངས་སུ་རྫོགས་པ་ད་ང་རང་ཚོ་བཏང་ཡས་ཅིག་འདུག་ཟེར་ཙང་འགྲོ་གྲོན་བཏང་མཁན་དེ་ད་ང་སྔོན་མ་ཨི་ཊ་ལི་དགེ་འཕེལ་གླིང་ཆོས་ཚོགས་ཏོག་ཙམ་རྒྱ་ཆེན་པོ་ཅིག་ཡོད་རེད། སྐུ་མདུན་ཐེངས་མང་པོ་གདན་འདྲེན་ཞུས་པ་རེད། དེ་འདྲའི་ཐོག་ནས་ད་ང་ཚོ་ཚང་མ་ཅིག་གོ་བསྡུར་བྱས་རྗེས་ད་ཨི་ཊ་ལི་ལོ་30་ཙམ་བསྡད་པ་ཡིན་ཙང་ད་དེའི་རིང་དེ་ལ་ད་ང་ཚོ་གྲོགས་པོ་མང་པོ་ཡོད་རེད། སློབ་ཕྲུག་མང་པོ་ཡོད། དེ་འདྲའི་ཐོག་ནས་ད་ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་གི་གྲྭ་ཚང་གི་སློབ་གྲྭ་ཅིག་རེད། དེ་ང་ཚོ་ཚང་མ་གི་དེ་ཤུགས་རྒྱབ་ནས་ཡག་པོ་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར། ཁོ་རང་ཚང་མ་ཡིན་དང་ཡིན་ཟེར་ནས་ཚང་མ་གི་དེའི་ཐོག་ནས་ད་ཡང་དེང་སང་ཝེ་ཏི་ནམ་ནས་ང་ཚོ་ཅིག་ཆོས་ཚོགས་ཅིག་ཡོད། དེའི་ཐོག་ནས་ད་ཝེ་ཏི་ནམ་ལ་ཡང་ག་ས་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཞེ་པོ་ཅིག་འདུག་དེ་ནས་ཡིན་ཙང་དེ་ལས་ཝེ་ཏི་ནམ་ནས་ཡོང་མཁན་གྱི་130་ཚོ་གྲངས་ཅིག་དེ་ནས་ཨི་ཊ་ལི་ནས་66་གྲངས་ཅིག་དེ་འདྲ་ཅིག་ཕེབས་ཡོད། ད་དེ་འདྲའི་གི་ཐོག་ནས་ད་ཅིག་ཁ་སང་རྟེན་འབྲེལ་གྱི་མཛད་སྒོ་ཅིག་ད་དེ་རིང་སྐུ་མདུན་ལ་ཡ་སྙན་སེང་ཞུས་ཅིག་ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་ཞུ་རོགས་གནང་རོགས་གནང་ཟེར་སྙན་སེང་ཞུས་པ་ནང་བཞིན་གྱི་དེ་རིང་ད་འདི་ང་ཚོ་གཙོ་བོ་འདྲ་བོ་དེ་ད་ཆོས་ཚོགས་ཁག་གི་ཡོད་པའི་སློབ་ཕྲུག་རྣམས་དང་དེ་ཚོ་ཚང་མ་ཕལ་ཆེར་200་ལྷག་ཙམ་ཅིག་ཕེབས་ཡིན་ཙང་དེའི་ཐོག་ལ་ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་གནང་ཡག་གི་བཀའ་བཞེས་བཟང་པོ་ཐོག་ལ་དེ་འདྲའི་གི་ཐོག་ནས་ད་གྲ་སྒྲིག་ཞུ་ཡས་ཅིག་ཡིན། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་ནི་ཨི་ཊ་ལི་དགེ་འཕེལ་གླིང་ཆོས་ཚོགས་ཀྱི་ངེས་སྟོན་པ་ཡིན་ཞིང་། མཁན་རིན་པོ་ཆེ་གིས་རྐང་ཐུགས་འགན་བཞེས་པའི་ཐོག་ནས་གྲྭ་ཚང་གི་སློབ་ཁང་དེ་གསར་རྒྱག་ཐུབ་པ་ཞིག་རེད་འདུག་སློབ་གྲྭ་གསར་པ་དེའི་ནང་མོན་པའི་ཕྲུ་གུ་མང་པོ་ཞིག་སློབ་ཞུགས་ཡོད་པར་བརྟེན། ད་ལན་བཀའ་ཆོས་ཞུ་མཁན་ཁོངས་སུ་མོན་ཡུལ་ནས་ཆེད་དུ་བཅར་བའི་དད་ལྡན་པ་མང་དག་ཞིག་ཀྱང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཡོངས་ལ་འཚམས་འདྲི་མཛད་པ་དང་སྦྲགས། བཀའ་ཆོས་དངོས་སུ་དབུ་འཛུགས་མ་མཛད་གོང་། རྒྱུན་ལྡན་ལྟར་ནང་ཆོས་ངོ་སྤྲོད་མཛད་འདུག་ནང་ཆོས་ངོ་སྤྲོད་དུ་དུས་རབས་21་པ་འདིའི་ནང་སྤྱིར་ཆོས་ཀྱི་འབྲེལ་བ་དང་། ཡང་སྒོས་སངས་རྒྱས་པའི་ཆོས་ཀྱི་འབྲེལ་བ་དང་དགོས་མཁོ་ཇི་ལྟར་ཆགས་ཚུལ་སོགས་ངོ་སྤྲོད་གནང་འདུག་གཙོ་བོ་ཆོས་ནས་གསུངས་པའི་བསླབ་བྱ་བྱམས་པ་དང་བརྩེ་བ་དེ་དག་ལ་ལག་ལེན་ལ་འཁེལ་བ་བྱས་ནས་ཆོས་ཆོས་སུ་སོང་བ་བྱེད་དགོས་པ་དང་། འགྲོ་བ་མི་ཡོངས་རྫོགས་སོ་ཤལ་ཨེ་ནི་མལ་ཞེས་སྤྱི་ཚོགས་ལ་བརྟེན་ནས་འགྲོ་དགོས་པ་ཞིག་ཡིན་སྟབས། བྱམས་བརྩེ་ལག་བསྟར་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་བཀའ་སྩལ་འདུག་གལ་ཏེ་བྱམས་བརྩེ་ཉམས་ལེན་གྱིས་སེམས་པ་བཟང་པོ་བྱས་ཚེ་རང་ཉིད་ལ་ཚེ་རིང་བ་དང་ལུས་བདེ་བ། གྲོགས་མང་བ་ཡོང་རྒྱུ་ཡིན་པར་བརྟེན། སྒེར་ལའང་ཕན་ཐོགས་ཆེན་པོ་ཡོད་ཅེས་བཀའ་ཕེབས་འདུག་ཆུ་ཚོད་10་དང་ཕྱེད་ཀ་ནས་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་དངོས་སུ་དབུ་འཛུགས་བྱས་ཡོད་པ་རེད། བྱམས་བརྩེ་ཟེར་ཡ་དེ་ལ་ཡ་སེམས་ཀྱི་གཏིང་ནས་ཡིད་ཆེས་ཀྱི་མེད་བསྡད་པ་ཅིག་ངེས་པ་ཐོབ་པ་གི་མེད་པ་ཡིན་དུས་ཙང་ནས་ད་རྙོག་དྲ་དེ་ཡོང་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ད་ང་ཚོས་ཅིག་སྔོན་ལ་ད་ ཆོས་དད་མེད་མཁན་ཚོ་དང་ཨ་ཅང་ཅང་དེ་ཆོས་དད་ཡོད་མཁན་ཚོ་ལ་ཡིན་ནའི་ཅིག་བྱམས་པ་དང་བརྩེ་བ་ཟེར་དེ་དངོས་གནས་དྲང་གནས་ཀྱི་མིའི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡོད་བསྡད་པ། དགོས་མཁོ་ཡོད་བསྡད་པ། ཐ་ན་དཔེར་ན་ང་ཚོའི་ཁོར་ཡུག་ཡག་པོ་བྱུང་ཡག་ལ་ཡིན་ནའི་བྱམས་བརྩེའི་བསམ་བློ་ཅིག་ཡོད་ན། ཁོར་ཡུག་འདི་ལ་བརྟེན་བསྡད་མཁན་གྱི་དུད་འགྲོ་བྱ་རི་དྭགས་ཞེ་པོ་ཅིག་ཡོད་རེད། ཅིག་དེའི་དེ་ལ་ཏོག་ཙམ་བརྩེ་བའི་བློ་རབ་ཅིག་དང་། དེའི་དེ་བརྡབ་གསིག་མ་འགྲོ་ཡག་ཅིག་ཏོག་ཙམ་བསམ་བློ་ཅིག་ཡོད་ན་ཁོ་ཁོར་ཡུག་ཐོག་ལ་ཡིན་ནའི་ཕན་པ་འདུག་ག་ད་སོ་སོ་ཁ་ཐུག་ཁ་ཐུག་གི་ཅིག་ཁེ་ཕན་ཟ་ཡག་གཅིག་པོ་མ་གཏོགས་བསམ་བློ་ཁྱོན་ནས་མེད་མཁན་ཅིག་ཕྱིན་པ་ཡིན་ན། ད་ཁོར་ཡུག་ཐོག་ལ་ཁ་ཁེ་རྩིས་མེད་རྡོག་རོལ། ཨེ་ནི་ལྷག་པར་དུ་ཡ་སོ་སོའི་མི་ཚེ་དེ་ཅིག་ཆ་རྐྱེན་འཛོམས་པོ་རུ་བྱུང་ན་དེ་མ་གཏོགས་མི་རབས་རྗེས་མ་ཚོས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་ཅིག་དེ་དེ་ལ་ད་ཁོར་ཡུག་གི་རྐྱེན་པས་ཅིག་དཀའ་ངལ་གསར་པ་ག་འདྲ་ཡོང་གི་ཡོད་མེད་ཀྱི་སེམས་ཁུར་ཁྱོན་ནས་མེད་པ་བྱས་བྱས་ད་འདུག་སེ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ག་ད་བྱམས་བརྩེ་དང་ལྷག་བསམ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་འོ་ཆོས་དད་ཡོད་ནའི་རེད་མེད་ནའི་རེད། གང་ལྟར་ད་ལྟའི་ང་རང་ཚོའི་མི་ཚེ་སྐྱིད་པ་ཅིག་དང་འཛམ་བུ་གླིང་འདི་ད་གང་ལྟར་མི་ཚེ་སྐྱིད་པ་བྱུང་ཡ་དེ་ད་སོ་སོའི་དམིགས་ཡུལ་རེད་བ། ད་འདི་དངོས་པོ་རྐྱང་རྐྱང་ལ་རེ་བ་བརྒྱབ་ནས་མི་སྡོད་པ། ད་གང་ལྟར་མི་ཚེ་སྐྱིད་པ་ཡོང་ཟེར་མཁན་དེ་བྱམས་བརྩེ་དགོས་ཀྱི་ཡོད་པ་ཅིག་ངོ་ཤེས་པ་ཞིག་བྱས་ད། ཨེ་ནི་གཉིས་ནས་ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་བྱམས་བརྩེ་ཟེར་ཤོས་གལ་ཆེན་པོ་རེད། ག་རེ་ཟེར་ལབ་ན་ང་ཚོ་སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་རེད་འདུག་བ། སོ་ཤལ་ཨེ་ནི་མལ་ཟེར་ཡ་དེ། ས་དེ་འདྲ་ཡིན་དུས་ང་ཚོ་མི་སྒེར་གྱི་སོ་སོའི་ཅིག་མི་ཚེ་འཚོ་ཡག་ཁོ་ར་སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་རེད་བ། ས་བརྟེན་སའི་སྤྱི་ཚོགས་དེ་ག་གེ་བསམ་བློ་མ་བཏང་བྱས་ཨེ་ནི་སོ་སོ་གཅིག་པོ་ཅིག་བདེ་སྐྱིད་བསམ་བློ་བཏང་བསྡད་ནས་ཡོང་ཡ་མི་འདུག་ག་རེད་དང་། བྱས་ཙང་སོ་སོའི་བདེ་སྐྱིད་དེ་སྤྱི་ཚོགས་ལ་བརྟེན་ཏེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་རྒྱུ་དང་འབྲས་བུའི་རྟེན་འབྱུང་གི་འགྲོ་སྟངས་དེའི་ཐོག་ནས་གང་ལྟར་ཇི་ཙམ་གྱིས་སོ་སོའི་བདེ་སྐྱིད་བསམ་བློ་འཁོར་དེའི་ཚོད་ཀྱིས་རང་གི་མི་ཚེ་གང་ལ་བརྟེན་སའི་སྤྱི་ཚོགས་དེ་ལ་ཅིག་ཡར་རྒྱས་འགྲོ་ཡ་ཅིག་དང་སྤྱི་ཚོགས་པའི་བདེ་སྐྱིད་ལྡན་པ་ཅིག་དགོས་ཡ་དེ་ཁོ་སོ་སོ་རང་དོན་ལ་ལྟོས་པ་ཡིན་ནའི་གལ་ཆེན་པོ་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ད་གང་ལྟར་ཡིན་ནའི། ཆོས་དད་ཡོད་མིན་ལ་མ་ལྟོས་པའི་ང་ཚོའི་མི་ཡིན་ནོ་ཅོག་ཅིག་ཚང་མས་ད་སེམས་པ་བཟང་པོ་ཅིག་མི་ཅིག་བྱས་ཏེ་དཔེ་གལ་ཆེན་པོ་རེད། ད་དེ་བྱེད་ཐུབ་ཀྱི་རེད་ཟེར་ལབ་ན་བྱེད་ཐུབ་ཀྱི་རེད་ཟེར་ནས་དེ་ལབ་ཐུབ་ཡ་རེད་ཤག་ག་རེ་ཟེར་ལབ་ན་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཟེར་ནས་ད་དེ་ང་ཚོ་ཆོས་ནས་བཤད་པ་སྐད་ཆ་མ་རེད། གང་ལྟར་ཚན་རིག་པའི་ཐོག་ནས་དེ་བཤད་བསྡད་ཀྱི་འདུག་ག། ཁ་སང་ཕྱི་ཟླ་11་ཚེས་2་ཉིན་གཟའ་འཁོར་འཕྲོད་སྦྱོར་དགེ་བའི་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་སློབ་གཉེར་ཁང་གསར་པ་རྟེན་དང་བརྟེན་པར་བཅས་པ་ལེགས་གྲུབ་ཟིན་པའི་དབུ་འབྱེད་རྟེན་འབྲེལ་མཛད་སྒོ་གནང་ཡོད་པ་རེད། རྣམ་རྒྱལ་གྲྭ་ཚང་གི་སློབ་གྲྭ་གསར་པ་དེར་མོན་པའི་ཕྲུ་གུ་50་ལྷག་སློབ་ཞུགས་ཡོད་པ་དང་། ཐོག་མར་༸གོང་ས་མཆོག་གིས་སློབ་གཉེར་ཁང་གི་ཉལ་ཁང་དང་འཛིན་ཁང་དཔེ་མཛོད་ཁང་བཅས་ལ་གཟིགས་ཞིབ་དང་། དེ་རྗེས་མཛད་སྒོ་དངོས་སུ་དབུ་འཛུགས་གནང་འདུག། མཛད་སྒོར་སྔགས་ཀྱི་འཛིན་གྲྭ་དང་དབུ་མའི་འཛིན་གྲྭ། ཕར་ཕྱིན་འཛིན་གྲྭ། སྒྲུབ་སྡེའི་འཛིན་གྲྭ། བློ་རྟོགས་འཛིན་གྲྭ། རིགས་ལམ་འཛིན་གྲྭ། སྔོན་འགྲོའི་འཛིན་གྲྭ་བཅས་ནས་སྐར་མ་5་རེ་རྟགས་གསལ་གཟིགས་འབུལ་ཞུས་རྗེས། རིམ་པས་འཛིན་གྲྭ་དྲུག་པ་ནས་10་པའི་སློབ་གཉེར་བ་སོ་སོས་བརྗོད་གཞི་འདྲ་མིན་ཐོག་རྟགས་གསལ་གཟིགས་འབུལ་ཞུས་འདུག། དུས། དུས། རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་འདི་ལྟ་བུ་གསར་སྐྲུན་གནང་དགོས་པའི་དགོས་དམིགས་དང་། མ་འོངས་གཞུག་གུ་བཅས་ཀྱི་སྐོར་གམ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་འདི་ལྟར་གསུངས་འདུག། མ་འོངས་པར་དགོན་སྡེ་ཁག་ནང་ཤེས་ཡོན་གྱི་བསྟི་གནས་ཤིག་ཏུ་འགྱུར་དགོས་པ་དང་། དགོན་པ་ཞེས་བརྗོད་པ་ཐག་ཏུ་དཔལ་ནཱ་ལེནྡྲའི་མཁས་པའི་གཞུང་དྲི་མ་མེད་པ་འཛིན་སྐྱོང་སྤེལ་གསུམ་གནང་ས་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་རྣམ་པ་ཡིད་ངོར་འཆར་ཐུབ་པ་ཞིག་བསྐྲུན་དགོས་པ་དང་། དུས་རབས་21་པའི་ཤེས་ཡོན་ཅན་གྱི་ནང་པ་ཞིག་དང་། མཁས་བཙུན་བཟང་གསུམ་འཛོམས་པ་ཤ་སྟག་ཡོང་བ་ཞིག་བྱེད་དགོས་པ་ནི་དགོངས་གཞི་དང་། དེ་བཞིན་འཛམ་གླིང་སྤྱི་ཡོངས་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད། བྱམས་བརྩེ་གོང་འཕེལ་སྤེལ་བའི་ཐབས་ལམ། རྒྱལ་བའི་བཀའ་འགྱུར་བསྟན་བཅོས་སློབ་སྦྱོང་གི་ཆེད་ཚན་རིག་ལྟ་གྲུབ་དང་། ཚན་རིག་ལྟ་གྲུབ་ཀུན་བཏུས་སློབ་སྦྱོང་གི་དགོས་མཁོ་ཡོད་པ། གཞི་ལམ་འབྲས་གསུམ་གྱི་རྣམ་གཞག་དང་། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ཉམས་སུ་ལེན་ཚུལ་སོགས། རླབས་ཆེན་གྱི་དགོངས་གཞི་དང་ལམ་སྟོན་བཅས་ཀྱི་ཞབས་འདེགས་ཆ་ཙམ་སྒྲུབ་ཐབས་དང་། མ་འོངས་པའི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་རྣམས་ལ་ཡང་ཐུགས་ཕན་གསོས་པ་ཞིག་ཡོང་ཐབས། དེ་བཞིན་ གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཤེས་པའི་ཐོག་ནས་སློབ་གཉེར་བ་རང་རང་སོ་སོ་མ་འོངས་མི་ཚེ་ཤེས་ཡོན་ལྡན་པ་ཞིག་དང་། བྱམས་བརྩེ་དང་ལྡན་པ། ཡ་རབས་སྤྱོད་བཟང་དང་ལྡན་པ་ཞིག་ཡོང་ཐབས་གཅིག། གཉིས་ནས་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མ་འོངས་པའི་རྒྱུན་འཛིན་མིང་དོན་མཚུངས་པའི་ཤེས་ཡོན་ལྡན་པ་ཞིག་གསོ་སྐྱོང་ཐུབ་ཐབས། གསུམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་ཐུགས་བསྐྱེད་དམ་བཅའ་གསུམ་གྱིས་མཚོན་རྩ་ཆེའི་བཀའ་དགོངས་ཐོག་ཤར་བསྐྱོད་ཀྱིས་ཞབས་ཕྱི་སྒྲུབ་ཐབས་སོགས་ཕུགས་ཀྱི་དམིགས་ཡུལ་བཟང་པོ་རྣམས་འགྲུབ་ཐུབ་པ་ཞིག་གནང་དགོས་པ་ནི་སློབ་གཉེར་ཁང་འདིའི་དམིགས་ཡུལ་གཙོ་བོ་ཞིག་ཡིན། མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེའི་ནུས་སྟོབས་གོང་འཕེལ་གཏོང་དགོས་པའི་བཀའ་སློབ་འདི་ལྟར་ཕེབས་འདུག། བཀྲ་ཤིས་པའི་ཉི་མ་ཅིག། བཀྲ་ཤིས་པའི་ཉི་མ་ཟེར་ལབ་ནས་ཅིག་ཚིག་བཟང་པོ་བཤད་དེ་གཅིག་པོ་མ་ཡིན་པ། ལག་ལེན་ངོ་མའི་ཐོག་ནས་ད་ང་ཚོ་གྲུབ་འབྲས་བཟང་པོ་ཅིག་བོད་སྐད་ད་དངོས་སུ་ད་བོད་སྐད་མཐོང་ཡག་ཡོད་བསྡད་པ་ཞིག་འདུག་སེ་བྱུང་བྱས། ད་དེ་ང་ཚོ་ཆགས་སྡང་གོང་འཕེལ་འགྲོ་ཡག་གི་ལས་འགུལ་མ་རེད། བྱམས་བརྩེ་གོང་འཕེལ་འགྲོ་ཡག་ཅིག་གི་ལས་འགུལ་ཆགས་ཀྱི་ཡོད་རེད། ས་ད་དངོས་སུ་ང་རང་ཚོ་དེ་ཕན་བདེ་ལེགས་བཤད་གླིང་གི་ད་གྲྭ་རྒྱུན་བྱས་ནས་ང་ཚོ་མི་སྤར་གང་རེད། རེད་དེ་ཡིན་ནའི་ང་ཚོ་ཚང་མ་ལོ་འཛམ་བུ་གླིང་གི་མི་དུང་ཕྱུར་70་ནང་གི་ཆ་ཤས་ཆགས་བསྡད་ཡོད་རེད། ཅིག་ད་ལྟ་འཛམ་བུ་གླིང་འདི་དངོས་གནས་དོན་དངོས་པོའི་ཆ་ནས་བྱམས་བརྩེས་ཕོངས་ནས་ཨ་ནི་དྲང་བདེན་དང་ཡ་རབས་ཟེར་དེ་དེ་ཕོངས་བྱས། གཞི་རྩའི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཡིན་པ་ཅིག་ཚན་རིག་པས་བཤད་བསྡད་ཀྱི་ཡོད་རེད། ང་རང་ཚོ་ཉམས་མྱོང་ཐོག་ནས་བཤད་ནའི་ད་དེ་བརྒྱ་ཆ་100་ཐམ་པ་ཚོད་ཐིག་པ་རེད། ད་ང་ཚོ་ཤེས་ཡོན་སྤྲོད་སྟངས་ཀྱི་ཐོག་ནས་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ཅིག་ཐོག་ལ་དམིགས་བཞག་པ་ཅིག་གི་ཤེས་ཡོན་ཆགས། ད་འདི་འདྲ་ཅིག་གི་ཤེས་ཡོན་གྱི་ཐོག་ནས་ཡར་འཚར་ལོངས་བྱེད་བསྡད་པ་དེ་གིས་ནི་རིམ་པས་ཀྱི་སྤྱི་ཚོགས་ཁོ་རེ་ཅིག་གང་ལྟར་མེ་ཊི་རི་ཡལ་ལི་སི་ཊིག་ཨ་ནི་ཀོ་མུ་ནི་ཊི། Materialistic life, materialistic culture ཅིག་ད་ཆགས་བསྡད་འདུག། ད་དེ་འདྲ་ཅིག་འོག་ནས་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ས་ད་དེ་འདྲ་ཡིན་དུས་ང་ཚོས་ཆེ་ནས་ཆུང་ནས་ཅིག་ག་ཚོད་ཐུབ་ཐུབ་ཀྱིས་ད་བྱམས་བརྩེ་གོང་འཕེལ་ཡོང་ཡག་ཅིག། ཕྱི་ཚེས་4་ཉིན་ Bhaktivedanta Institute ཞེས་པའི་བསྟི་གནས་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། རྡ་རམ་ས་ལའི་ཉེ་ཁུལ་དུ་ཡོད་པའི་ཧི་མ་ཅལ་གྱི་གཞུང་གི་མཐོ་སློབ་ཏུ་ཆིབས་བསྒྱུར་བསྐྱངས་ཏེ་ཚན་རིག་དང་ཆོས་ལུགས། འཛམ་གླིང་ཞི་བདེ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་དྲིལ་བསྒྲགས་དང་ཞུ་གཏུག་ལས་དོན་ཁག་གོང་མཐོར་གཏོང་ཐབས་སུ་འབྲེལ་ཡོད་ལས་བྱེད་ཚོར་སྦྱོང་བརྡར་ཞིག་གནང་འདུག། ལས་བྱེད་དེ་དག་ལ་འབྲེལ་ལམ་གྱི་ཐབས་ཇུས་དང་། བརྒྱུད་ལམ་ཁག་དང་སྤྱི་ཚོགས་དྲ་ལམ་ཁག་ནང་གནས་ཚུལ་སྤེལ་ཕྱོགས། དེ་བཞིན་གནས་ཚུལ་སྤེལ་སྟངས་ཀྱི་ཐབས་ཇུས་སོགས་ཀྱི་སྦྱོང་བརྡར་གནང་བ་མ་ཟད། ལྡི་ལི་གསར་པར་རྟེན་གཞི་བྱས་པའི་བི་བི་སི་གསར་ཁང་དུའང་གཟིགས་སྐོར་དུ་ཁྲིད་འདུག། མུ་མཐུད་ཕྱི་དྲིལ་ལས་ཁུངས་ནས་རྒྱལ་ས་ལྡི་ལིར་ནུས་ཤུགས་གོང་མཐོར་གཏོང་རྒྱུའི་ཐོག་འདི་འདྲ་བའི་སྦྱོང་བརྡར་རིགས་གནང་རྒྱུ་རེད་འདུག། ཉེ་སྔོན་ཕྱི་ལོ་2017་ཟླ་བ་6་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་དམིགས་བསལ་ཁྱད་ལས་མི་སྣ་ Special Rapporteurs དང་། རྒྱལ་ཚོགས་ཀྱི་དམིགས་བསལ་ཚོགས་ཆུང་ Working Groups བཅས་ལྷན་ཚོགས་ཐེངས་24་པ་དེ་ཚོགས་ཡོད་པ་དང་། ཟླ་བ་6་རེའི་མཚམས་སུ་ཐེངས་རེ་ཚོགས་པའི་ལྷན་ཚོགས་སྐབས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་མཆོག་གི་སྲིང་མོ་ཉི་མ་ལྷ་མོ་ལགས་དང་སྒྲོལ་དཀར་ལྷ་མོ་ལགས། དེ་བཞིན་གསེར་རྟ་བླ་རུང་སྒར་གྱིས་གཙོས་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་བཅས་ལ་དཀའ་ངལ་དང་ཉེན་ཁ་འཕྲད་བཞིན་པ་བཅས་ཐུན་མོང་ཐོག་རྒྱ་ནག་གཞུང་ལ་དྲི་རྩད་ཐེངས་གསུམ་གནང་བའི་སྐོར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་བརྙན་ཐུང་ཞིག་ཕྱི་ཟླ་10་པའི་ཚེས་26་ཉིན་འདོན་སྤེལ་གནང་ཡོད། རྒྱ་ནག་གི་ཅ་དངོས་ཚོང་ཆས་རིགས་བེད་སྤྱོད་བྱ་རྒྱུ་མིན་པའི་ Swadesh Jagan Manch ཞེས་པའི་ཚོགས་པའི་ལས་འགུལ་ནང་བོད་མི་ཁག་ཅིག་གིས་མཉམ་ཞུགས་གནང་འདུག། ལས་འགུལ་དེར་རེས་གཟའ་ཉི་མའི་ཉིན་ལྡི་ལིའི་རམ་ལི་ལ་ཐང་ཆེན་དུ་གནང་བ་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། ལྡི་ལི་བསམ་ཡས་གླིང་གི་གཞིས་འགོ་དང་ལས་བྱེད། དེ་བཞིན་གཞུང་དང་གཞུང་འབྲེལ་མིན་པའི་བོད་མིའི་ཚོགས་པ་དང་སྡེ་ཚན་ཁག་གི་ལས་སྣེ་སོགས་བོད་མི་500་ཙམ་མཉམ་ཞུགས་གནང་འདུག། ལས་འགུལ་དེའི་ཐོག་རྒྱ་གར་ནང་རྒྱ་ནག་གི་ཚོང་ཟོག་གི་གནོད་སྐྱོན་དང་། རྒྱ་གར་གྱི་ཚོང་དང་དཔལ་འབྱོར་ཐོག་ལའང་གྱོང་གུད་ཆེན་པོ་རག་གི་ཡོད་པ་གོ་རྟོགས་སྤེལ་འདུག། ད་ལན་གྱི་ལས་འགུལ་གོ་སྒྲིག་གནང་མཁན་ཚོགས་པ་དེས་ལས་འགུལ་འགོ་བཙུགས་ནས་ལོ་གཅིག་འཁོར་བའི་དུས་ཡུན་དེའི་རིང་། རྒྱ་གར་རྒྱལ་ཡོངས་སུ་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་བའི་ནང་ཁྱོན་མི་མང་འབུམ་250་ཡིས་མཚན་རྟགས་བཀོད་ཡོད་པ་དང་། དེ་བཞིན་ཁྲོམ་སྐོར་འཁྲབ་སྟོན། བགྲོ་གླེང་ལྷན་ཚོགས། སྦྱར་ཡིག་འགྲེམས་སྤེལ་སོགས་ལས་འགུལ་རྒྱ་ཆེ་སྤེལ་འདུག། གཟའ་ལྷག་པའི་ཉིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་བཞུགས་སྒར་རྡ་རམ་ས་ལར་ཕེབས་གནང་ཡོད་པ་རེད། ག་གལ་གནམ་ཐང་དུ་སྤྱི་ཁྱབ་བློན་ཆེན་མཆོག་གིས་ད་ལན་ཕེབས་དོན་གཙོ་བོ་མོན་པའི་བླ་མ་ཞིག་ལ་དྭགས་སུ་སྐུ་འཁྲུངས་པའི་གནད་དོན་དང་འབྲེལ་ སྐུ་སྒེར་གྱི་ལས་དོན་སོགས་དང་འབྲེལ་ནས་བཅར་བ་ཞིག་ཡིན་གསུངས་འདུག། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གཟའ་འཁོར་རྗེས་མའི་ནང་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་སུ་ཕེབས་གཏན་འཁེལ་བ་དང་། རྒྱ་ནག་ལ་འཚམས་གཟིགས་སུ་མ་ཕེབས་གོང་། ཕྱི་ཟླ་11་ཚེས་1་ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་གོང་འོག་གཉིས་ཟུང་འབྲེལ་གྱིས་བོད་དོན་ཐོག་གྲོས་འཆར་ཞིག་བཏོན་གནང་འདུག། གྲོས་འཆར་དེ་གྲོས་ཚོགས་འཐུས་མི་ལྕམ་སྐུ་ཨི་ལེ་ན་རོས་ལི་ཐི་ནན་ལགས་དང་། སྐུ་ཞབས་ཨི་ལེཊ་ཨེང་གལ་ལགས། སྐུ་ཞབས་ཊེཌ་ཡ་ཧོ་ལགས། སྐུ་ཞབས་བྷྲེཌ་ཤར་མན་ལགས་བཅས་ཀྱིས་བསྣམས་ཕེབས་པ་ཞིག་རེད་འདུག། གོང་ཞུས་གྲོས་འཆར་ནང་ཨ་རི་དང་རྒྱ་ནག་གཉིས་དབར་འབྲེལ་ལམ་གནང་སྐབས་ཨ་རིས་བོད་དོན་ཐོག་ལ་སྲིད་བྱུས་གང་འདྲ་ཞིག་འཛིན་དགོས་མིན་དང་། ལྷག་པར་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བའི་དབར་བོད་ཀྱི་གནད་དོན་དེ་མ་བརྗེད་པར་གལ་ཆེན་དོན་ཆེར་བརྩི་དགོས་པའི་རེ་འདུན་བཏོན་ཡོད་པ་རེད། གྲོས་འཆར་དེའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཀུན་ཁྱབ་འགན་འཁུར་གྱི་ལྟ་གྲུབ་འོག་འཛམ་གླིང་ནང་བྱམས་བརྩེ་དང་བཟོད་བསྲན། ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་གནང་མཛད་པའི་མཛད་རྗེས་ལ་ངོས་འཛིན་ཞུ་ཆེད། ཨ་རིའི་གྲོས་ཚོགས་ཀྱིས་གསེར་གྱི་རྟགས་མ་འབུལ་ལམ་ཞུས་པའི་སྐོར་དང་། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་སོགས་ཀྱི་རྐྱེན་པས། བོད་མི་མང་པོས་རང་ལུས་མེར་སྲེག་གནང་བ་དང་། དེ་བཞིན་བོད་ནང་རིག་གཞུང་རྩ་བརླག་གཏོང་རྒྱུའི་སྲིད་བྱུས་འཛིན་བཞིན་པ། བོད་ནང་འགྲུལ་སྐྱོད་ཀྱི་རང་དབང་ཐོག་དམ་དྲག་ཧ་ཅང་བྱེད་བཞིན་པ་སོགས་འཁོད་འདུག་པ་དང་སྦྲགས། སྲིད་འཛིན་ཊམ་མཆོག་གི་དབུ་ཁྲིད་འོག་ཕྱི་འབྲེལ་སྲིད་བྱུས་ནང་དེ་སྔ་ཕྱི་ལོ་2002་ལོར་ཨ་རིའི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་དེ་གཏན་འབེབས་གནང་བའི་འབྲུ་དོན་ལྟར། མུ་མཐུད་ལག་བསྟར་གནང་སྟེ་རྒྱ་ནག་གཞུང་གིས་༧གོང་ས་ཏཱ་ལའི་བླ་མ་མཆོག་གམ་ཁོང་གི་སྐུ་ཚབ་དང་ལྷན་བོད་རྒྱ་གྲོས་མོལ་བསྐྱར་གསོ་ཐུབ་ཐབས་གནང་དགོས་པའི་རེ་འདུན་ཤུགས་ཆེ་བཏོན་འདུག། ཁ་སང་ཕྱི་ཚེས་2་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨ་སམ་མངའ་སྡེའི་རྒྱལ་ས་གོ་ཝ་ཧ་ཏི་ནང་ཕེབས་འབྱོར་གནང་འདུག། སྲིད་སྐྱོང་མཆོག་བ་ལི་པ་ར་ཕའུན་ཌེ་ཤན་ཞེས་པའི་ཐེབས་རྩ་ཁང་གི་མགྲོན་འབོད་ལྟར། དེ་རིང་ཕྱི་ཚེས་3་ཉིན་ཕྱི་ལོ་2017་ལོའི་ར་བིན་དྲ་ནཱཐ་བར་ཐ་ཀུར་དྲན་རྟེན་གྱི་གསུང་བཤད་ལས་རིམ་ནང་མཉམ་ཞུགས་གནང་རྒྱུ་དང་། སྔ་དྲོ་གོ་ཝ་ཧ་ཏི་གཙུག་ལག་སློབ་གཉེར་ཁང་གི་སློབ་མ་རྣམས་ལ་རྒྱ་གར་དང་བོད་གཉིས་ཀྱི་མ་འོངས་ཕུགས་འདུན་ཇེ་ཆེར་གཏོང་རྒྱུའི་བརྗོད་གཞིའི་ཐོག་གསུང་བཤད་དང་། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་སམ་མངའ་སྡེའི་འགོ་ཁྲིད་དང་ལས་འགུལ་བ་སོགས་ཀྱི་ལས་ཀྱི་སྣེ་མོ་བ་རྣམས་དང་མཇལ་འཕྲད་གནང་བ་མ་ཟད། ལྷག་པར་ཨ་སམ་མངའ་སྡེའི་བློན་ཆེན་སྐུ་ཞབས་ཨ་ཏུལ་བོ་ར་མཆོག་དང་མཇལ་འཕྲད་ཡང་གནང་ཡོད། ཕྱི་ཚེས་2་ཉིན་བ་ལི་པ་ར་ཕའུན་ཌེ་ཤན་ཐེབས་རྩས་དཔལ་ལྡན་སྲིད་སྐྱོང་མཆོག་ལ་དགོང་དྲོའི་གསོལ་ཚིགས་འདེགས་འབུལ་ཞུས་ཡོད་པ་དང་། གསོལ་ཚིགས་སྐབས་ཁོར་ཡུག་སྲུང་སྐྱོབ་པ་དང་ལས་འགུལ་བ། རྩོམ་པ་པོ་དང་སྙན་ངག་པ་སོགས་ཆེད་ཕེབས་གནང་འདུག། སྤྱིར་བ་ལི་པ་ར་ཕའུན་ཌེ་ཤན་ཞེས་པའི་ཐེབས་རྩ་ཁང་དེ་ནི་སྐུ་ཞབས་རན་ཇིད་བར་ཐ་ཀུར་ལགས་ཀྱིས་བཙུགས་གནང་བ་ཞིག་དང་། ཚོགས་པ་དེའི་དམིགས་ཡུལ་ནི་རྒྱལ་སྤྱིའི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་ཤར་ཧི་མ་ལ་ཡའི་རི་རྒྱུད་དར་སྤེལ་གཏོང་རྒྱུའི་ཆེད་ཚོགས་པ་དེ་བཙུགས་པ་ཞིག་ཡིན་འདུག། དེའི་མཚམས་ནས་བདུན་ཕྲག་འདིའི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་བ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།